ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་བརྙན་ཐུང་འདི་ང་ཚོ་གི་ཡོད་ན་མེད་ན་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནི་ད་ལྟ་སྦིར་ལ་ལྟ་སྐོར་ལ་ཕེབས་འདུག་ར། ཨ་ནི་དེ་རིང་ང་ཚོ་སྦིར་བདེ་སྣང་གསུམ་ཨ་ནི་ལི་ལི་གཞིས་ཆགས། ང་ཚོ་ལི་ལི་གཞིས་ཆགས་ལ་ཨ་ནི་དེ་རིང་ལྟ་སྐོར་ལ་ཕེབས་འདུག་ར། དེ་ནས་སོང་ཙང་ད་ལྟ་ང་ཚོ་ཁོང་ཕེབས་བསུ་ཞུ་བ་འགྲོ་ཡ་ར། ཨ་ནི་བརྙན་ཐུང་སྟོན་གི་འདུག་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཡ་ཡ། ཏིང་ཏིང་བྱེད་སྒོ། འདི་ད་ང་ཚོ་སྲིད་སྐྱོང་སྒུག་བསྡད་ཤག་ཨ་མ་ལགས། ཨ་མ་ལགས་སྒུག་བསྡད་ཤག་ད་ལྟ་འདི་ལ། སྲིད་སྐྱོང་ལ་སྒུག་བསྡད་ཡོད། སྲིད་སྐྱོང་སྒུག་བསྡད། བདེ་བོ། ཨ་མ་སོ་པ་ལགས། བདེ་བོ་ཚང་པོ། ད་དེ་རིང་ལི་ལི་ལ་ནི་སྲིད་སྐྱོང་ཕེབས་ཡོད་ར། ང་ཚོ་འདི་ལ་ཕེབས་བསུ་ལ་སླེབས་བསྡད་ཡོད། འདི་ལ་ང་ཚོ་ཅིག་ཕོ་གསར་རྫིག་པ་ཅིག་འདུག་ཧ་ལོ། ཏིབ་བཀྲ་ཤིས་ལགས། ཧ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི། ཨ་མ་ཕྱུ་པ་དེ་ཡའི་རྫིག་པོ་དེ་དང་ཡང་། ཕྱུ་པ་དང་དེ་རིང་སྲིད་སྐྱོང་ཕེབས་ཡོད་ར། དམིགས་བསལ་ སྲིད་སྐྱོང་ཕེབས་ཡོད་ར་ནི། དཔེ་མ་སྲིད་ཡག་པོ། ནི། ཁ་ལ་ཕ་ལ་སྒུག་ཡ་རེད། རེད་རེད། ཕ་རྒྱལ་སྒོ་འགྲམ་ལ་སྒུག་རྒྱལ་སྒོ་འགྲམ་ལ། འགྲོ་འགྲོ་ཀུན་དགའ། འགྲོ། ཡ་འགྲོ། ཨ་ནི་སྲིད་སྐྱོང་ལ་དྲི་བ་ཞིག་བཀོད་ཡིན་པ་དེ་རིང་། དངོས་གནས། རེད་ད། དྲི་བ་བཀོད་ཡ་ང་ཚོ་མི་མང་ཐོབ་ཐང་ཡོད་ར། རེད་མ་ད་ད་ལྟ་ཚོགས་ཁང་ནང་མ་ཕེབས་ར། ཨ་ལེ། ཨ་ནི་དྲི་བ་དྲིས་ལན་དང་། ཨ་ལེ་ཚོགས་ཁང་ནང་ད་ཡོད་ཏོ་ཡོད་རེད་གི། དྲི་བ་བཀོད་ཡ། ཨོ་ཁེ། ཚོགས་ཁང་ནང་ཕེབས་ཚར་ན་དྲི་བ་དྲིས་ལན་ཡོད་པ་ར། ང་ཚོ་ཅིག་བུ་མོ་གངས་ལ་མེ་ཏོག་ག་འདྲ་སྙིང་རྗེ། ཨ་མ་མ་མ། ཨ་ཅག་ཨ་མ། ཨ་ཕ་དེ་ཨ་ཕ་དང་ཨ་མ། སྦག་སྦག་ལས་ས། སྙིང་རྗེ་འདུག་ལེ་གངས་ལ་མེ་ཏོག་ད་ང་ཚོ་ཡར་འགྲོ་དགོས་ར་དེ་དེ་ཡར་ལ། ཨོ་ད། མི་མང་འདི་ཚོ་སྒུག་བསྡད་ཤག་འདི་ལ། ང་ཚོ་ལི་ལི་གི་གེ་ཊི་དེ་ལ་ཡོད་རེད་ཡ་དེ། ལི་ལི་ཚོགས་པ་གི་གེ་ཊི། ལི་ལི་ཊི་བེ་ཊན་བི་ལེཇ་སྦིར། ལི་ལི་བོད་མིའི་གྲོང་སྡེ་སྦིར། ཚར་དང་པོ་ངའི་ཆེ་ནལ་ལ་བལྟས་ཡང་ད་འདི་གེ་ཊི་ཡ། ཚོང་དོ། ད་ཚེ་རིང་། དེ་ང་འདྲ་དུ་ཚོ་བ། དེ་རིང་ཚོ་བ་སྐྱིད་པོ་འདུག་ཁོ་རང་དེ་འོ་མ་སྐྱེལ་མཁན་རེད། སྲིད་སྐྱོང་ལ་འོ་མ་སྐྱེལ་མཁན། ག་རེ་ཟེར་ན་སྲིད་སྐྱོང་ལ་འོ་མ་སྐྱེལ་ཡ་རེད། འོ་མ་སྐྱེལ་ར། འདི་བུ་མོ་དཔེ་མཛེས་མ་ཞིག་རེད་ཡ། Miss Tibet་2025་ཞིག་རེད་ར། གདོང་པ་བསྟན་གྱི་ཡོད་མ། འདི་ང་ཚོ་ཏིབ་བཀྲ་ཤིས། བཀྲ་ཤིས་བདེ་ལེགས། ང་ཚོ་ཅིག་ཡུ་ཊུབ་པར་སྐད་གྲགས་ཆེན་པོ་ལི་ལི། འདི་ང་ཚོ་སེམས་མ་ཅག་ཉེ། འདི་སྙིང་རྗེ་ལ་སེམས་མ་དེ། ཨ་ཅག་ཨེ། ང་ཚོ་ཅིག་བསམ་འགྲུབ་ལགས། འདི་སའིཌ་ལ་མི་མང་འདུ་བསྡད་དེ་ཞིག་ད་ལྟ་ཡ། ཨ་ནི་ང་ཚོའི་ཅིག་ཀུན་མཁྱེན། ཚོ་བ་ག་འདྲ་འདུག་དེ་རིང་། སྲིད་སྐྱོང་དེ་ལ་ཕེབས་པ་རེད་ད། སྲིད་སྐྱོང་བོད་ཀྱི་སྲིད་སྐྱོང་། སྲིད་སྐྱོང་ལ་ན་ཡང་ཆེན་པོ་དཔེ་རེད་ད། ང་ཚོ་རྒྱལ་ཁབ་ཆེན་པོ་གི་སྲིད་སྐྱོང་ཕེབས་པ་རེད་དེ་ལ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དེ་ལ་ཕེབས་པ་རེད་ཟེར། ལི་ལི་གྲོང་སྡེ་ལ། ལི་ལི་གྲོང་སྡེ་ལ། ཨ་ནི་ད་དེ་གི་མི་མང་ད་དེ་གམ་ཚོད་ད་ཁག་པོ་རེད། དེ་གམ་ཡོད་རེད་ཡ་མི་མང་། བཟང་པོ་དེ་དང་། མི་མང་མང་པོ་ཞེ་དྲག་ཡོད་མ་རེད་ཡ། ཉུང་ཉུང་ཡོད་རེད། ཡིན་ན་ཡང་། ཚང་མ་སེམས་ཤུགས་ཆེན་པོ་ཅན་ཅག་རེད་ཡ། མི་མང་ཉུང་ཉུང་ཡོད་ན་བས་ཡ། ཉི་མ་ཚ་བ་འདི་ག་ལ་རྒྱག་པ་རེད། ད་ང་ཚོ་སྲིད་སྐྱོང་། སྐར་མ། སྐར་མ། ཨ་ནི་ཁོ་རང་དེ་བཅར་བསྡད་ཤག་བླ་མ་ཕེབས་ཟེར་ཡ། སྲིད་སྐྱོང་། སྲིད་སྐྱོང་ལགས། འདི་བོ་ཌི་གཱཌ་སྣ་ཚོགས་ཡོད་ལ་ཟེར། འདི། Oh no. ང་ཚོ་འདི་ཁ་བཏགས་ཡོད། གཅིག་མ་གཏོགས་ཡོད་མ་རེད་བ། ལྟ་སྐོར་ལ་ཕེབས་ཏེ་སྐུ་ངོ་ལགས། ཁྱེད་རང་ཚོས་བསམ་བློ་བཏང་མ་གཏོགས། ད་འདི་ཚང་མ་ཁྱེད་རང་ཚོར་སྤྲད་ཚར་བ་སོ་སོར་བདག་ཚར། ད་མི་ཚེ་གཅིག་ནང་སྲིད་ལས་ཁུངས་བརྟེན་བསྡད་ཡོད་མ་རེད། ད་ནང་སྲིད་ཀྱིས་སྤྲད་སོང་ན་མི་ཚེ་གཅིག་བརྟེན་བསྡད་དགོས་བྱུང་ན་དེ་ག་ཚོད་བར་ལྟ་བསྡད་དགོས་རེད། ཆེད་དུ་བསྐོས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། ནང་སྲིད་བཀའ་བློན་གཅིག་ལྕོགས་ཀྱི་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་མཆོག་ངས་ལི་ལི་བོད་མིའི་བསམ་སྦྱོར་སྐྱིད་སྡུག་ཚོགས་པར་ཕེབས་པ་ལ་བྱོན་པ་ལེགས་སོ་དང་ཨ་ནི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ང་ཚོ་ད་ལི་ལི་ཚོགས་པ་འདྲ་བོ་ཆ་བཞག་པ་ཡིན་ན། སྤྱིར་བཏང་གི་ད་ཁང་མིག་འདྲ་བོ་ཆ་བཞག་ན་ཁང་མིག་ཨ་ནི་78ཁང་པ་དེ་འདྲ་བཞུགས་ཞུ་ཡ་ཡིན། ཨ་ནི་དེ་གི་ནང་ལོགས་ལ་ད་ང་ཚོ་གི་མི་གྲངས་འདྲ་བོ་ཆ་བཞག་ན་མི་འབོར་ད་ལྟའི་ཆ་ལ་ཡ་198ཞིག་ཡོད། དེ་གི་ནང་ལོགས་ལ་བུ་ཨ་ནི་99དང་ཨ་ནི་བུ་མོ་103། དེའི་ནང་ལོགས་ལ་ད་ལྟའི་ཆ་ལ་ཡ་ང་ཚོ་ད་སློབ་གྲྭ་ལ་འགྲོ་དང་འགྲོ་བཞིན་པ། ཨ་ནི་སློབ་ཕྲུག་ཨ་ནི་འབུམ་རམས་པ་རེད། ཞིབ་འཇུག་པ་རེད། དེ་ག་ནང་བཞིན་གྱི་ད་བུ་གསོ་ཁང་ནས་བྱས་ནས་ཁྱོན་བསྡོམས་འདི་ཨ་ནི་46ཞིག་ད་ལྟའི་ཆ་ལ་ཡང་སློབ་གྲྭ་ལ་འགྲིམས་དང་འགྲིམ་བཞིན་པ་དེ་ཡིན་ཞུ་ཡ་ཡིན། དེ་ནས་ད་སྲིད་སྐྱོང་མཆོག་གིས་རེད། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ད་ལྟ་བར་དུ་ང་ཚོ་ལ་ཡང་ཅིག་ལི་ལི་བོད་མིའི་བསམ་སྦྱོར་སྐྱིད་སྡུག་ཚོགས་པ་ལ་སྔར་ཕྱི་བར་གསུམ་དུ་ཨ་ནི་ང་ཚོ་ལ་ད་ཅིག་རྒྱབ་སྐྱོར་རེད། རོགས་རམ་རེད། ཐུགས་ཁུར་རྒྱ་ཆེན་པོ་ཞེ་དྲག་བཞེས་ཡོད་རེད། དེ་བྱེད་དུས་ངས་ད་རེས་ཀྱི་གོ་སྐབས་འདི་དང་སྟབས་བསྟུན་ནས་ཡང་ཨ་ནི་སྲིད་སྐྱོང་དབུས་པའི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཚང་མ་ལ་ཨ་ནི་ངས་བཀའ་དྲིན་ཆེ་དང་ཨ་ནི་ཐུགས་རྗེ་ཆེ་ཟེར་འདི་འདྲ་ཞུ་འདོད་བྱུང་། དེ་ནས་སླད་མ་འོངས་ཡིན་ན་ཡང་ད་ལྟའི་ཆ་ལ་ད་ང་རང་ཚོ་འདི་ལ་ཡང་གནས་སྡོད་མཁན་ཚང་མ་ཨ་ནི་ད་90གྲངས་ཀྱི་རྗེས་སུ་ལ་ཡང་ཚང་མ་ཨ་ནི་ང་ཚོ་བོད་ནས་ཡང་གསར་དུ་འབྱོར་བ་ཤ་སྟག་རུ་ཞིག་ཏུ་ཆགས་བསྡད་ཡོད། འདི་བྱེད་དུས་དེ་ནི་ད་ལྟའི་ཆ་ལ་ད་ང་ཚོ་གི་ཅིག་སྐྱབས་ས་རེད། རེ་ས་རེད་བ། འདི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་ད་ང་ཚོ་གི་ག་རེ་ཟེར་བ་རེད། འདིར་ཆགས་བསྡད་ཡོད་དུས་སོང་ཙང་ཨ་ནི་ད་མ་འོངས་པ་ལ་ཡང་ཅིག་ད་ད་ལྟ་བར་དུ་ལ་ད་ཅིག་ནང་སྲིད་ཚང་མའི་གི་ཐོག་ནས་ང་ཚོ་ལ་ཅིག་རོགས་སྐྱོར་རེད། མཐུན་འགྱུར་གང་ལ་གང་འཚམ་ཅིག་དཔེ་མི་སྲིད་པའི་ཡག་པོ་ཆགས་བསྡད་ཡོད་རེད་བ། ཨ་ནི་མ་འོངས་པ་ལ་ཡིན་ན་ད་ལྟའི་ཆ་ད་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ད་ཁ་སང་ཉེ་ཆར་ཅིག་ལ་ཡང་ང་ཚོ་ད་ལམ་ཁ་ཅིག་དཔེ་དཀའ་ངལ་ཅིག་འཕྲད་བྱས་ནས་དེ་ལམ་ཁ་དེ་ཡང་ཅིག་ཞུས་པ་རེད། དབུས་ལ་ཡང་ཞུས་བྱས་ནས་དེ་ནང་སྲིད་ལ་ཞུས་ཡིན། ཨ་ནི་ཡིན་ན་ཡང་ད་ཅིག་ལམ་ཁ་འདི་ལ་ང་ཚོ་དཀའ་ངལ་ཅིག་འཕྲད་ནས་ཨ་ནི་ནང་སྲིད་ཀྱི་ད་མར་ཞུ་ཡས་བྱས་པ་ཡིན་ན་ཨ་ནི་སྤྱི་ཟླ་9པའི་གི་གྲོས་ཚོགས་ཀྱི་རྗེས་ལ་མ་གཏོགས་ཨ་ནི་ཐག་གཅོད་དེ་བྱུང་ཡས་དཀའ་ལས་ཁག་པོ་འདུག་དེ་བྱས་ནས་ད་ལྟ་ང་ཚོ་ལ་ད་སྐྱེ་མཚམས་ཀྱི་ཐོག་ནས་ད་ཛ་དྲག་གི་གནས་སྟངས་ཆགས་ནས་གང་ཡིན་ཟེར་ན་འདི་མ་བཟོ་ཁ་མེད་རུ་ཤོར་སོང་། གང་ཡིན་ཟེར་ན་ལོ་སྔོན་མ་ཐོག་ལ་ང་ཚོ་རྒན་གོག་གཅིག་གཉིས་ཤིག་རྐང་པ་ད་མར་བརྡབས་བྱས་ནས་རྐང་པ་ཆག་ཡ་ལ་སོགས་པ་དེ་འདྲ་བྱུང་བྱས་ནས་དེ་ནི་ད་ལམ་ཁ་དེ་ད་དམིགས་བསལ་གྱི་ཆར་དུས་སྐབས་སུ་ད་ང་ཚོ་ཆར་དུས་མ་སླེབས་སྔོན་ལ་ད་བཟོ་ཡས་ཀྱི་ང་ཚོ་གི་ཆོག་མཆན་ཟེར་ནས་གོ་སྐབས་དེ་ས་གནས་ཀྱི་རག་བྱས་ཏེ་ང་ཚོ་གི་བུ་ལོན་གྱི་ཐོག་ནས་ད་ལྟ་ཏོག་ཙམ་རྒྱ་སྐྱེད་ཀྱི་མ་བྱེད་ཁ་མེད་ལ་བྱུང་ཟེར་བ། ད་ལྟའི་ཆ་ལ་ད་ལྟ་དེ་གྲུབ་ཟིན་པ་རེད་བཞིན། དེ་ལ་ད་མ་འོངས་པའི་གི་ཅིག་དབུས་གཞུང་ནས་ཅིག་ང་ཚོ་ལ་རོགས་སྐྱོར་དེ་ར་གནང་ཡ་ཡོད་ན་ཅིག་ཐུགས་བསམ་ཞིག་བཞེས་རོགས་བྱེད་ཞུ་ཡ་དེ་ཡིན། དེ་དང་མཉམ་དུ་ད་ལྟ་ང་ཚོ་ལ་ད་ས་གནས་འདི་ལ་དཀའ་ངལ་ཆེ་ཤོས་རོགས་ཅིག་གི་ད་ཆུ་གི་དཀའ་ངལ་ཡིན། ཆུ་དེ་སྤྱིར་བཏང་གི་སྔོན་མ་ད་ང་ཚོ་ར་དོ་རུ་པའི་ཤུལ་བྱས་ནས་ད་གང་ལ་གང་འཚམ་ལ་ཆགས་བསྡད་ཡོད་བ། ཡིན་ནའི་ད་ལྟའི་ཆ་ལ་ཡང་ཅིག་ད་ལྟ་ང་ཚོ་གི་ཆུ་པམ་གཅིག་མ་གཏོགས་ཡོད་མ་རེད། དེ་ཡང་ཅིག་གློག་རང་གིས་འཐེན་བསྡད་ཡོད་བ། དེ་བྱས་དུས་ད་དེའི་མ་འོངས་པ་ལ་ཆུ་ཚོད་དུ་རྫོགས་པ་ཡིན་ན་ད་དཀའ་ངལ་ཆེ་ས་དེ་ཡིན་དུས་ཁ་སང་ཉེ་ཆར་ལ་ད་ཟླ་བ་གཅིག་སྔོན་ལ་ང་ཚོ་གི་དེ་ནི་ག་རེ་ཟེར་དགོས་རེད། ད་ལྟ་ཨེག་ཊེ་ཊར་ཟེར་བ་ཁོ་རང་ཆུ་བཟོ་མཁན་ཅིག་སྐད་བཏང་བྱས་ནས་དེ་ཁོ་རང་ལ་སྐད་ཆ་དྲིས། དེ་ནི་ཁོ་རང་གིས་ད་ལྟ་ང་ཚོ་ས་ཆ་སྟོང་པ་བཟོས། དེ་ནི་ཡང་ཆུ་ཐོན་ཐུབ་ཀྱི་འདུག་ཆུ་རག་གི་རེད། དེ་ལ་ང་ཚོ་གི་ཆུ་འཐེན་གྱི་གློག་གི་ཡར་བཙུགས་བྱས་ནས་དེ་ནི་དེ་འདྲའི་གི་རོའི་ད་ཡོང་ཡའི་གོ་སྐབས་ཤིག་འདུག་དེ་བྱེད་དུས་དེ་ནི་ང་ཚོ་མ་འོངས་པའི་ད་དེ་ལ་དབུས་ལ་ཡང་མ་ཞུ་ཁ་མེད་འཁེལ་ཡོད། དེ་ཡིན་དུས་དེ་ལ་ནི་ང་ཚོ་ལ་ཅིག་ཐུགས་ཁུར་དང་རྒྱབ་སྐྱོར་རོགས་རམ་གནང་རོགས་བྱེད་ཟེར་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་དེ་རྗེས་སུ་ད་ང་ཚོ་ངས་དུས་ཚོད་འདི་ཟིན་མ་དགོས་པའི་ཐོག་ནས་ང་ཚོ་སྐུ་ངོ་སྲིད་སྐྱོང་མཆོག་ལ་མི་མང་རྣམ་པ་ལ་ཡང་བཀའ་སློབ་ལམ་སྟོན་དེ་འདྲ་ཞིག་གནང་རོགས་བྱེད་ཟེར་ཐུགས་རྗེ་ཆེ་ཞུ་ཡིན། བཀའ་དྲིན་ཆེ། ཆ་ནས་འདང་ཡག་ཁག་པོ་ཆགས་འདུག་ཁྱེད་རང་ཚོ་ད་གཞིས་ཆགས་འདི་ཚུགས་པ་ནས་བྱས་ནས་ད་ལྟ་བར་དུ་ནང་སྲིད་ལས་ཁུངས་ཀྱི་བཀའ་ཤག་སྔ་རྗེས་ཀྱི་ཕྱག་རོགས་ཞུ་དགོས་ཡ་དེ་ག་དེ་གང་ཐུབ་ཐུབ་འདྲ་ཅིག་ཞུས་ཡོད་རེད། ད་ཡང་མ་འོངས་པ་ལ་ད་རོགས་བྱེད་ཡ་རག་དེ་མཚམས་ཅིག་ཆད་དགོས་རེད་མ་གཏོགས་ཅིག་གི་ཨ་ནི་རྦད་དེ་མི་ཚེ་མ་རྫོགས་བར་དུ་ཅིག་གི་ཆ་ཚང་ཅིག་ནང་སྲིད་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་རྐྱང་རྐྱང་ལ་རེ་བ་བཅོལ་བསྡད་ན་དེ་ཁག་པོ་ཞེ་དྲག་བྱེད་ཀྱི་རེད། ད་ལྟ་དེ་ཅིག་གསུང་གི་འདུག་ད་ལྟ་ལམ་ཁ་ཚུར་ཡོང་དུས་ཙམ་པ་སྐད་ཆ་ཅིག་བྱུང་སོང་། ལམ་ཁ་ཅིག་རྒྱབ་དགོས་ཐུག་སོང་། ད་དེ་བུ་ལོན་ལེན་ནས་བརྒྱབ་པ་ཡིན་ཞེས་གསུངས་པ་རེད། བུ་ལོན་ལེན་ནས་བརྒྱབ་བཞག་པ་དེ་ཚོ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་རོགས་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་འགྲོ་སོང་བཏང་ཡ་དང་རྒྱ་གར་གཞུང་གི་རྩིས་ཀྱི་འགྲོ་སྟངས་ཆ་ཚང་ཅིག་ང་ཚོ་ཏག་ཏག་མ་འགྲོ་བ་ཡིན་ན་ད་ཉེན་ཁ་ཆེ་ཤོས་དེ་འདི་ཆགས་ཀྱི་ཡོད། བྱས་ཙང་ངས་གྲོས་ཚོགས་ལ་ཞུས་ཡོད། མང་ཚོགས་ལ་ཞུ་བསྡད་ཀྱི་ཡོད། དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་འདི་ཚང་མ་ལ་སྲུང་སྐྱོབ་ཡག་པོ་ཅིག་མ་བྱས་པ་ཡིན་ན་སོ་སོ་སོ་རྐང་པ་ལ་སྟ་རེ་གཞུས་པ་དང་གཅིག་པ་ཆགས་ཀྱི་རེད་ད་ཟེར་ནས། བྱས་ན་ང་ཚོ་དབུས་ཀྱི་ལས་ཁུངས་ཡིན་པ་ཡིན་ན་ཁོ་འགྲོ་སྟངས་ཀྱི་ཐོག་ནས་ཁ་སང་སྔོན་མ་འདི་འདྲ་ཅིག་བྱུང་སོང་། ཀོ་ལི་གྷལ་ཨེམ་ཝི་ལེཇ་ལ་ཡང་ཁོ་ཚོ་དངུལ་ཅིག་ལམ་ཁ་བཟོ་ཡ་གི་དངུལ་ཅིག་ང་ཚོ་འདི་ང་ཚོ་མི་གཞུང་ཁོངས་མ་ཡིན་པ་སྒྲིག་འཛུགས་ནང་བཞིན་བྱས་ནས་ཁྱེད་རང་ཚོ་གང་ལྟར་ཞུ་བ་དང་སང་ཉིན་རང་ཐག་གཅོད་ནས་སྤྲད་ཡོད་མ་རེད་པ། ང་ཚོ་འཆར་གཞི་བཟོ་དགོས་རེད། དཔེར་ན་ཁྱེད་རང་ཚོ་དེ་ལ་ཅིག་དཀའ་ངལ་རེ་འཕྲད་ཀྱི་འདུག་ན་ས་གནས་འགོ་འཛིན་ནས་ཡར་འབྲེལ་བ་བྱེད། ཨ་ནི་ས་གནས་འགོ་འཛིན་ནས་འདི་ལས་འདི་ཅིག་དགོས་ཀྱི་འདུག་ས་གནས་འགོ་འཛིན་ནས་མར་ལྟ་ག་ཡོང་། ཨ་ནི་ལས་གཞི་ཚོ་ལ་ག་ཚོད་ག་ཚོད་དགོས་ཀྱི་འདུག་དེ་ཚོ་ཚང་མ་ལ་རྩིས་སྐོར། རྩིས་སྐོར་བྱས་ཨ་ནི་གཞི་ནས་ནང་སྲིད་ལས་ཁུངས་ཡར་ལྟ། ཨ་ནི་ནང་སྲིད་ལས་ཁུངས་ང་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་མི་མང་གིས་ག་ཚོད་བྱེད་དགོས་ས་རེད། ནང་སྲིད་ལས་ཁུངས་ནས་ག་ཚོད་བྱེད་ཐུབ་ས་རེད། དེ་ཚོ་སྐད་ཆ་བཤད་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ཚང་མ་མ་འོངས་པ་སུ་སླེབས་ཀྱི་ཡོད་པ་ཡིན་ན་སྤྱི་འཐུས་ཡིན་ན་རེད། འཛིན་སྐྱོང་སླེབས་ཀྱི་ཡོད་ན་ཁྱེད་རང་ཚོ་གཅིག་རོགས་པ་དགོས་འདུག་གཉིས་རོགས་པ་དགོས་འདུག་ཟེར་ལབ་ཀྱི་ཡོད་ན་དེ་ཚང་མ་ལ་རྩིས་སྐོར་བྱེད། འཆར་གཞི་བཟོ་ནས་རྩིས་སྐོར། ཨ་ནི་ང་ཚོ་ཡིན་ན་དངུལ་དེ་ལྟ་དགོས། དངུལ་སྒོར་ག་ཚོད་འགྲོ་གི་འདུག་མི་འདུག་ཐུབ་ས་རེད་མ་རེད་ཚང་མ་ལ་ལྟ་དགོས་ཀྱི་ཡོད་རེད། དེ་ཚོ་ཆ་ག་དེ་ད་ལྟ་ས་གནས་ཀྱི་ད་མིང་ག་བཏགས་དགོས་རེད། རྒྱ་བོད་ལབ་ཀྱི་ཡོད་རེད། སྤྱི་མི་ལབ་ཀྱི་ཡོད་རེད། ག་འདྲ་ཚོགས་གཙོ། དེ་ལས་རིགས་ཀྱི་ཚོགས་གཙོ་གི་ད་ལྟ་ཆ་དེ་ཁྱེད་རང་ཚོ་ཐབས་ཤེས་བྱས་བྱས་ད་ཞེ་པོ་ཅིག་འགྲོ་ཡོད་མེད་ངས་ཧ་གོ་མ་སོང་། དངུལ་སྒོར་ག་ཚོད་ཡོད་སྐད་ཆ་བྱས་བྱུང་མ་སོང་། དེ་ཚོ་ཆ་ག་ཁྱེད་རང་ཚོ་ཐབས་ཤེས་བྱེད་དགོས་རེད། ང་ནང་སྲིད་ནས་སྤྲད་ཐུབ་མ་རེད། ད་ནི་འགྲོ་སོང་བཏང་ཚར་ཡོད་ཡོད་པ། དེ་ཀོ་ལི་གྷལ་ཨེམ་ཝི་ལེཇ་ལ་དེ་འདྲ་བྱུང་། ཁོ་ཚོ་འགྲོ་སོང་བཏང་ཚར་ནས་ཡང་འབུམ་ཁ་ཤས་ཅིག་གོ་གནས་བཟོས་བསྡད་ཡོད་ཟེར་ནས་དེ་ང་ཚོ་བཏང་ཐུབ་མ་རེད། ག་རེ་ཟེར་ན། བིལ་ཚང་མ་ལོ་ནང་སྲིད་ལས་ཁུངས་བཏང་དགོས་རེད་པ། དེ་སྔོན་ནས་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་རེད་པ། རྒྱ་གར་གཞུང་གི་ཁྲིམས་སྒྲིག་གཞི་གཞི་བཟུང་བྱས་ནས་རྩིས་ཀྱི་འགྲོ་སྟངས་བཟོ་དགོས་རེད་མ་གཏོགས་ཅིག་གིས་གནས་ཚུལ་ཆུང་ཆུང་གཅིག་གི་དོན་དག་ལ་ང་ཚོ་ཆེ་བ་དེ་ལ་གནོད་སྐྱེལ་བ་ཡིན་ན། གཞུང་མང་དངུལ་ལེན་ཡ་མེད་པ་ཆགས་པ་ཡིན་ན་ཨ་ནི་ཕྱི་རྒྱལ་ནས་དངུལ་སྤྲད་མཁན་ཡོད་ན་ཡང་ང་ཚོ་ལེན་ཡ་མེད་པ་ཆགས་འགྲོ་གི་ཡོད་རེད། འདི་གནད་དོན་གཅིག་ཡིན། འདི་ཁྱེད་རང་ཚོ་ལམ་ཁ་བཟོ་བྱས་ཡོད། ཁྱེད་རང་ཚོ་བསམ་བློ་ཞིག་བཏང་། ཆུ་སྐོར་དེ་ད་ལྟ་ཕ་གིའི་ཅོང་ཏ་ར་ལས་ཁུངས་དང་ཅིག་ལབ་ཀྱི་འདུག་སྔོན་མ་འདི་བ་ཡོད་དུས་ཚང་མ་ལས་འདིར་ཁྱོན་ཡོངས་ནས་ཡང་ཆུ་དཀའ་ངལ་འདྲ་བོ་ཏོག་ཙམ་མེད། ད་ནི་ས་འོག་ནས་བྲུ་ཡས་དེ་དཀའ་ངལ་མེད་པ་ཡིན་ན། ཡང་མངའ་སྡེ་ཁ་ཤས་ཡིན་ན་སྒང་ཏོག་འདྲ་བོ་དེ་འདྲ་ཡིན་ན་ས་འོག་ནས་ཆུ་འཐེན་ཐུབ་མི་འདུག་སྡེ་བ་ལ་བཀའ་འཁྲོལ་ཞུས་ནས་ཅིག་བྱས་ཡོད་པ་ཡིན་ན། ཨ་ནི་ད་ཆུ་དཀའ་ངལ་འདྲ་བོ་དེ་ཚོ་ཡིན་ན་ང་ཚོ་གཞི་རིམ་གྱི་དཀའ་ངལ་ལ་གཟིགས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ང་ཚོ་ལྟ་དགོས་ཀྱི་རེད། འདི་ས་གནས་འགོ་འཛིན་མཉམ་དུ་སྐད་བཤད་བྱས། ག་འདྲས་ཤིག་བྱེད་ཐུབ་ས་རེད། ད་ལྟ་འདི་འོག་གི་གསང་སྤྱོད་འདི་ད་འོག་ལ་ས་བྲུས་འགྲོ་གི་འདུག་ས་བྲུས་འགྲོ་གི་ཡོད་ན་ཁྱེད་རང་ཚོ་ཏོག་ཙམ་ཞིག་སྒོར་མོ་1000་2000་ཞིག་བཏང་བྱས་ཡར་ཅིག་བཀབ་བཞག་ན་འགྲིག་གི་འདུག་བ། ཚང་མ་ནང་སྲིད་སྒུག་བསྡད་པ་མ་རེད། ཆུང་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 འདི་ཚང་མ་སོ་སོ་ལ་བྱེད་བཞག་ན་དེ་སོ་སོ་དེ་བསྡད་བསྡད་ཡོད་རེད་བ། ད་ཁྱེད་རང་ཚོ་ཡིན་ན་སེམས་ལ་ག་རེ་ཉར་དགོས་རེད་ཟེར་ན། བཀའ་ཤག་སྐབས་སྔོན་མ་ནས་ཕྱིན་ནས་མར་ཕྱིན་ན་ཁྱེད་རང་ཚོར་གཞིས་ཆགས་དེ་སྤྲད་བཞག་ཡོད། དེ་ཡིན་དུས་ས་ཆ་གི་བདག་དབང་འདི་རྒྱ་གར་རྒྱལ་ཡོངས་ལ་གཅིག་པ་རེད། ང་ཚོའི་ལྷོ་ཕྱོགས་ཀྱི་གཞིས་ཆགས་ཚོ་ཡིན་ན་རྒྱ་གར་མངའ་སྡེ་གཞུང་གིས་དགོངས་པ་སྤྲད་བཞག་ཡོད་རེད། ང་ཚོར་བདག་དབང་ཡོད་མ་རེད། ད་དེ་ལས་ད་དུང་དྲག་ལ་ཁྱེད་རང་ཚོ་དེ་འདི་ད་སྡེ་དགེ་གི་ས་ཆ་རོགས་མི་ཡོང་། དེ་རྗེས་སྡེ་དགེ་གི་ས་ཆ་ནས་ང་ཁྱེད་རང་ཚོ་ལ་ཡ་རོགས་བྱེད་ཡ་ལ་ཡ་མཐུན་འགྱུར་བྱ་བ་རེད། ད་འདི་གི་ས་ཆ་གི་གནས་སྟངས་དེ་ཡ་ཏོག་ཙམ་མ་འདྲ་རེད། ད་འདི་རྒྱ་གར་ལྷོ་ཕྱོགས་དང་དེ་ཚོ་ལ་རྦད་དེ་ཡག་ག་རེད། ག་རེ་ཟེར་ན་སྔས་མ་ནས་ཉོ་བཞག་ཡོད་རེད་བ། དེ་བྱེད་དུས་ཚང་མ་ས་ཆ་བདག་དབང་ཁོ་རང་སོ་སོ་ཡོད་པ་རེད། འདི་དམིགས་བསལ་གྱི་དཀའ་ངལ་ཞེ་དྲག་མེད་པ་བྱས། ད་ས་ཆ་བདག་དབང་ཡིན་པ་ནང་བཞིན་བྱས་ནས་ད་ནང་དེ་ཚོ་ཡིན་ན་རེད། འདི་ཁོར་ཡུག་འདི་ཚང་མ་སོ་སོ་གི་ཡིན་བསམ་ནས་བྱེད་དགོས་རེད་མ་གཏོགས་ཅིག་གིས་དེ་ནས་ཁྱེད་རང་ཚོ་མ་ཤི་བར་དུ་ཅིག་ང་ཚོ་ལྟ་དགོས་རེད་ཟེར་ན་འདི་ཁག་པོ་ཆགས་རེད་ད། དེ་ལས་གཅིག་པ་རེད། བུན་དར་ལས་གཅིག་པ་རེད། མ་གི་བེ་ལ་ཀུ་པི་ཀེམ་བདུན་པ་ཡིན་ན་གཅིག་པ་རེད། མོན་གྷོ་རུ་ཀེམ་10་པ་གསར་པ་བརྒྱབ་ཡོད་རེད་པ། ད་ཚང་མ་ལོ། ད་ད་ལྟའི་གི་གཞིས་ཆགས་མེད་མཁན་ནི་མང་པོ་ཞིག་རྒྱབ་བསྡད་དགོས་ཀྱི་འདུག་ད་ཁྱེད་རང་ཚོ་མཐུན་རྐྱེན་ཚང་མ་ཞིག་བསྐྲུན་ཚར་བ་རེད། ད་མི་ཚང་1500་ལ་ཁང་པ་མི་འདུག་ད་དུང་། དེའི་ནང་ལོགས་ནས་མང་པོ་ཅིག་བོད་ནས་ཚུར་ཕེབས་བཞག་ཡོད་རེད། ཨ་ནི་མི་ཚང་1500་ནང་ལོགས་ནས་ད་བདམས་སོ་སོ་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་བདམས་ཟེར་ལབ་རེད། དཔལ་འབྱོར་ཅི་ཡང་མེད་ན་ནི་ད་ང་ཚོ་ཀོ་ལི་གྷལ་དང་ཧུན་སུར་ལ་འབུམ་10་དང་འབུམ་13་ལྷག་ཙམ་གྱི་ཁང་པ་རྒྱག་གི་སྤྲད་ཀྱི་ཡོད་རེད་ཆ་ཚང་། དེ་ནི་སོ་སོ་སོ་དཔལ་འབྱོར་གནས་སྟངས་ལ་དཔག་པའི་སྦེལ་ཀོབ་བདམས་པ་ཡིན་ན་ཁང་པ་རྒྱག་ས་ས་ཆ་འབུམ་2 དང་ཕྱེད་ཀ་ཁང་པ་རྒྱག་ན། མོན་གྷོ་འགྲོ་ཡིན་ན་ཁང་པ་རྒྱག་ས་ས་ཆ་འབུམ་5། ཀོ་ལི་གྷལ་དང་ཧོན་སུར་ཡིན་ན་ཁང་པ་རྒྱག་ས་ས་ཆ་འབུམ་7 དང་ཕྱེད་ཀ་ཞིག་འདུག་འདུག་དེ་ག་རང་ལས་གཞི་གཅིག་པོ་ལ་ཡ། ག་ཚོད་ལབ་དགོས་རེད་ད། ཨ་མི་རི་ཀའི་ཌོ་ལར། ད་ཁྱོད་ཚོ་ཨ་མི་རི་ཀའི་ཌོ་ལར་ག་ཚོད་གོམས་ཡོད་མེད་གང་ཡིན་ད་ཨ་མི་རི་ཀ་སླེབས་བཅུག་མེད། དེ་ཡིན་ན་ཨ་མི་རི་ཀའི་ཌོ་ལར་ཆ་བཞག་གི་ཡིན་ན་ཌོ་ལར་ས་ཡ་10་ཞིག་འགྲོ་གི་འདུག་རྒྱ་གར་སྒོར་མོ་གི་ཀོ་རོར་90་100་ཞིག་འགྲོ་གི་འདུག་འདི་ཆེ་ཞིག་ཆེན་པོ་རེད་ད། དེ་བྱེད་དུས་ད་མང་པོ་ཞིག་ཅིག་ལྟ་དགོས་འདུག་ང་ཚོ་ལྟ་ས་དཔེ་མང་པོ་ཡོད་རེད་བ། ད་ཡོད་དེ་ངས་ཅིག་ཚང་མ་ལ་མང་པོ་ཅིག་སྤྲད་བསྡད་པ་ཡིན་ན་ཁྱེད་རང་ཚོའི་དེ་མི་238། ད་198་སྐད་ཆ་བཤད་ཀྱི་ཡོད། ང་ཚོ་མི་ནི་མ་གཞིས་ཆགས་ལ་ང་སྐྱེས་ས་གི་གཞིས་ཆགས་འདྲ་པོ་ཡིན་ན། སྦེལ་ཀོབ་ཀྱི་ལུགས་བསམ་ཟེར་དེ་ལ་ཀེམ་གཅིག་ནང་ལ་མི་ཚང་100་ཡོད། མི་ལྔ་ལྔ་བྱེད་དགོས། མི་500་གི་ཀེམ་རེད། ད་ལྟ་བར་དུ་འདི་ག་སེ་དངུལ་འབོར་མང་པོ་སྤྲད་མྱོང་མ་རེད་ད། ཁ་སང་ང་རང་གི་གྲོང་སྡེ་དེ་ལས་ཁ་སང་ལམ་ཁ་བཟོ་ཡ་ལ་འབུམ་15་གཅིག་གསང་སྤྱོད་རྒྱག་ཡ་ལ་འབུམ་10་རེ་གཅིག་སྤྲད། འབུམ་20་འདི་མ་གཏོགས་གཅིག་གི་ད་ལྟ་བར་དུ་ཡོད་མ་རེད། དེ་ནས་མར་ཚོགས་ཁང་རྒྱབ་བཞག་རྒྱུ་ད་ཚང་མ་ལོ་ད་གཞིས་ཆགས་རྙིང་པ་ཡ་རེད་ལ་ཕྱི་རྒྱལ་འགྲོ་བཞག་རྒྱུ་རོགས་པ་བྱེད། གཞིས་ཆགས་ནང་བསྡད་མཁན་གྱི་དངུལ་བསྡུ་བྱས་འདི་བྱས་རེད། ད་མ་འོངས་པ་ད་ལྟའི་ད་ཁག་མེད་རེད། ཁྱེད་རང་ཚོ་བོད་ནས་ཚུར་སླེབས་ནས་ད་མི་འཚོ་བ་དང་འགྲོ་སྟངས་མང་པོ་ཅིག་བཟོ་དགོས་རེད། གཅིག་བྱས་ན་ཁ་ཤས་ཡང་སྔས་མ་སླེབས་དུས་འདི་ལས་དྲག་ག་ཡོད་ཀྱི་རེད་པ། ཅིག་ཚོང་རྒྱག་ཡས་ད་མི་སོ་སོ་ལས་དབང་གི་ཆ་ཡོང་གི་རེད་བ། ཚང་མ་གཅིག་པ་ཡོང་གི་མ་རེད། དེ་ཡིན་དུས་ད་འདི་ས་ཆ་འདི་སོ་སོ་རང་གི་ཡིན་པ་ནང་བཞིན་བྱས་ནས་སོ་སོ་རང་གི་བདག་པོ་རྒྱབ། ང་འདྲ་བོ་བྱས་ན་ང་ཚོ་ནང་ལ་ཕྲུ་གུ་དགུ་ཐམ་པ་རེད། ཆུང་ཆུང་སྒང་ནས་སྐྱེས་ནས་འཚོ་བ་ཡར་ཡོང་དུས་ཙམ་པ་ལ་བོད་མི་སྒྲིག་འཛུགས་ནས་ཞེ་དྲག་རག་གི་ཡོད་མ་རེད། དེ་དུས་ཙམ་པ་སྤྲད་ས་ཞེ་དྲག་ཡོད་མ་རེད། ཚང་མ་སོ་སོ་དཀའ་ལས་རྒྱབ་ནས་ཡོང་བཞག་ཆོག་རེད་མ་གཏོགས། ད་ལྟ་མི་སྒེར་ནང་ལ་ག་རེ་རྒྱག་དགོས་ཡོད་ན་སོ་སོ་སོ་གི་རྒྱབ་བཞག་ཆོག་རེད་མ་གཏོགས་གཅིག་གིས་ད་བོད་མི་སྒྲིག་འཛུགས་ཀྱིས་གཅིག་སྤྲད་ཚར་དུས་ཨ་ནི་སོ་སོ་བདག་པོ་རྒྱག་ཡ་དེ་འགོ་ཚུགས་དགོས་རེད། ད་ས་ཆ་དེ་བོད་མི་སྒྲིག་འཛུགས་ཀྱིས་གནང་སོང་ལབ། ད་རྦད་དེ་ག་རེ་བཟོ་དགོས་ཡོད་ན་ཚང་མ་ནང་སྲིད་ལས་ཁུངས་ལབ་ན་ཨ་ནི་ནང་སྲིད་དང་འཕྲོད་བསྟེན་དང་ག་རེ་འབྲེལ་བ་ཡོད་ན་དགོས་ངེས་ཅན་དུ་ང་ཚོ་བྱེད་ཀྱི་རེད་བ། ད་ལྟ་དཔེ་འཐུང་ཆུ་འདྲ་བོ་ཡིན་ན་ང་ཚོ་གཞི་རིམ་གྱི་དཀའ་ངལ་ལྟ་གི་ཡོད་རེད། དེ་ཚོ་འདྲ་བོ་ཡིན་ན་ང་ཚོ་ལྟ་ཐུབ་ཀྱི་རེད། ཨ་ནི་ལས་ཀ་བྱེད་དུས་ཙམ་པ་ལས་ཚང་མ་ལོ་ང་ཚོ་གི་འདོད་པ་ཡོད་པ་ནང་བཞིན་འགྲོ་ཡ་ཡོད་མ་རེད་ད། ད་ནི་ཁྱེད་རང་ཚོ་ཨོར་དོམ་རྩེར་འགྲོ་ཤེས་ཀྱི་རེད། དཀའ་ངལ་ཞིག་འཕྲད་ཀྱི་འདུག་ལབ་ནས་དེ་བུ་ལོན་ལས་རྒྱབ་བཞག་ཡིན་འདྲ་བོ་རེད། དེ་གཞུང་མང་བུ་ལོན་ཁོང་གསབ་དགོས་རེད། དེ་བོད་མི་སྒྲིག་འཛུགས་ཀྱིས་གསབ་ཐུབ་མ་རེད་བ། དེ་ཚོ་བྱས་ན་དེ་བོད་མི་སྒྲིག་འཛུགས་ཀྱི་ལས་ཀ་ཞིག་བཏང་འདུག་དེ་ཧ་གོ་ན། ཨ་ནི་ལས་ཀ་ག་འདྲས་བྱེད་དགོས་ཡོད་མེད། འཆར་གཞི་ག་འདྲས་ཕུལ་དགོས་ཡོད་མེད། སུར་ཕུལ་དགོས་ཡོད་མེད་དེ་ཚོ་ཧ་གོ་དགོས་རེད་བ། ང་ཚོ་འཆར་གཞི་བཟོ་དགོས་རེད། ས་གནས་དབུས་ལ་སླེབས་དགོས་རེད། དབུས་ནས་ཡང་བཀའ་ཤག་འགྲོ་དགོས་རེད། བཀའ་ཤག་ནས་དཔལ་འབྱོར་ལས་ཁུངས་དུ་བརྒྱུད་ནས་བཀའ་ཤག་འགྲོ། བཀའ་ཤག་ནས་ཡང་གྲོས་ཚོགས་ལ་ཕར་བཀའ་འཁྲོལ་ཞུ་དགོས་རེད། གྲོས་ཚོགས་ནས་བཀའ་འཁྲོལ་ཐོབ་ཚར་ན་གཞི་ནས་མར་སླེབས་ཡོད་རེད། དུས་ཚོད་འགོར་གི་ཡོད་ད། ང་ཚོ་འདོད་པ་ཡོད་པ་ནང་བཞིན་ནང་མི་སྒེར་གཅིག་གི་ལས་ཀ་བྱེད་སྟངས་དང་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་དུ་ནང་བཞིན་གྱི་བྱེད་སྟངས་ཆགས་ཀྱི་ཡོད་མ་རེད། བོད་མི་སྒྲིག་འཛུགས་མི་ཐུབ་འགྲོ་སྟངས་རེད་དུས། ད་ལོ་ཞུས་པ་ཡིན་ནའི་ལོ་རྗེས་མ་ལ་ང་ཚོ་མ་རག་ཡ་འདྲ་བོ་བྱོས་ལ། ག་རེ་ཟེར་ན་ད་ལོ་སྔོན་རྩིས་འགྲོ་ཚར་རེད། གྲོས་ཚོགས་ཆོག་མཆན་སྤྲད་ཚར། ལས་ཀ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཐོབ་དུས་སྒང་ལ་ཡང་ཛ་དྲག་རག་པ་དེ་ནི་ཆགས་ཡོད་མེད་སུ་ཁག་ཁག་རེད། གཞན་པ་འཆར་གཞི་ཚང་མ་ལོ་རྗེས་མ་གི་འཆར་གཞི་ད་ལྟ་ཞིག་བཟོ་བསྡད་ཡོད་པ། དེ་ཡིན་དུས་ད་ལམ་ཁ་དེ་ནི་ངས་གསལ་པོ་བྱས་ནས་ལབ་ཡོད་ད། དེ་ལ་བོད་མི་སྒྲིག་འཛུགས་བྱེད་ཐུབ་མ་རེད། བྱེད་མ་ཐུབ་པ་བྱས་ནས་ངས་ད་རིང་ཁྱེད་རང་ཚོ་ལ་སྤྲེལ་ལད་འཁྲབ་ཡ་འཁྲབ་འདུག་ནི་ཐུབ་ཀྱི་རེད་ལབ་སོང་ཆོག་ཡོད་མ་རེད། ངས་སྐྱག་རྫུན་བཤད་དགོས། ང་སྐྱག་རྫུན་བཤད་དགོས་མེད། དེ་ཡིན་དུས་ཚང་མ་འདི་ཁྱེད་རང་ཚོ་ལྟ་ཡ་བྱེད། ཆུ་འདི་ང་ཚོ་གཅིག་ལྟ་ཡ་བྱེད། ཨ་ནི་གསང་སྤྱོད་ཀྱི་འོག་དེ་ཆུ་ཡི་ཤུ་ཡུ་ནས་ཆང་ཚོ་བཟོ་ཞུ་དགོས། 1000་2000་འདྲ་བོ་དེ་དེང་སང་གས་ཡོད་མ་རེད། ལམ་སང་ལམ་སང་བཟོ་བཞག་ན་གཞུང་མང་ཆེ་ཡ་དེ་དགོས་མ་རེད། ད་ལྟ་མ་བཟོས་ན་ཡང་གཞུང་མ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 ང་སྐོར་རེད། འགྲོ་སོང་མང་ཆགས་འགྲོ་གི། ད་དེ་འདི་ད་དོན་དག་རྡོག་རྡོག་འདི་སྐད་ཆ་བཤད་དགོས་ཡ་གཙོ་བོ་འདི་ང་ཚོ་བོད་སྐད་མི་མང་ཚོགས་འདུར་སྐད་ཆ་བཤད་ཡ་བྱེད། ད་ལྟ་གསུང་བཤད་དགོས་འདི་གི་ནི་ང་ཚོ་འདི་ད་བཅོས་པ་བྱེད། ཨ་ནི་ད་གལ་ཆེ་ཤོས་འདི་ང་ཚོ་ནང་ཁུལ་འཆམ་པོ་བྱེད་དགོས་ཀྱི་ཡོད་རེད། ནང་ཁུལ་འཆམ་པོ་བྱེད་ཐུབ་པ་ཡིན་ན་ནི་མ་འོངས་པ་ང་རང་ཚོ་ཚང་མ་ལོ་ལ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད། ནང་ཁུལ་འཆམ་པོ་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་བོད་སྤྱི་པ་ལ་གྱོང་རག་གི་རེད་མ་གཏོགས་གཅིག་གི་མི་སྒེར་གཅིག་ཡིན་གྱོང་རག་ཡ་ཡོད་མ་རེད། སུ་གཅིག་གྱོང་རག་ཡ་ཡོད་མ་རེད། དེ་ཡིན་དུས་ཚང་མ་ང་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཞི་བཟུང་བྱས་ནས་ང་ཚོ་འགྲོ་ཐུབ་པ་འདྲ་བོ་བྱེད་ན། ཨ་ནི་སོ་སོ་སོ་ཆོས་བརྒྱུད་སོ་སོ་སོ་གི་བླ་ཆེན་ཡོད་རེད། བླ་མ་རྣམ་པ་ཚོ་གི་བཀའ་སློབ་ག་རེ་གནང་འདུག་དེ་ཚོ་གཞི་བཟུང་བྱས་ནས་ང་ཚོ་འགྲོ་ཐུབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་བླ་མ་ཚོ་གི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཐུབ་ཀྱི་རེད་བ། མཆོད་སྤྲིན་ཆགས་པ་ཡིན་ན་ང་ཚོ་གཞན་པ་ཚང་མ་འགྲིག་འགྲོ། ཡི་གེ་གང་ལ་མ་འགྲིག་པ་ཡིན་ན་དེ་ནི་ང་ཚོ་གཞུང་མང་འགྲིག་ཡ་གལ་ཡོད་མ། ཁྱེད་རང་ཚོའི་ནང་སྲིད་ལ་ཞུ་ས་ཡོད་མ་རེད། ནང་སྲིད་ལས་ལྷག་གི་ཡོད་མ་ཞུ་བ། དེ་ཡིན་དུས་སྒྲིག་འཛུགས་ཀྱི་ཚགས་ཚུད་པོ་བྱས་ནས་བསྡད་ཐུབ་ཡ་ལ་མི་མང་ནང་ཁུལ་ལ་འཆམ་པོ་བྱེད། ཨ་ནི་དེར་སླེབས་དགོས་པའི་རྒྱུ་མཚན་ཁོ་རང་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཀྱི་འོག་ནས་སླེབས་པ་རེད། ད་དེ་ལ་དཀའ་ལས་རྒྱབ་དགོས་ཡ་ཚོ་ང་ཚོས་རྒྱབ་དགོས་ཡ་ཚོ་རྒྱབ་ཀྱི་རེད། ང་ཚོའི་ཐུགས་ཐུག་ཉུང་དེ་ཐུག་ལ་རེད་དེ། དེ་ཚོས་ཞེ་དྲག་རག་གི་མི་འདུག་འདི་ཡུལ་གྱི་སྐད་ཆ་ཟེར་མཁན་མ་རེད། མི་མང་ལ་ལས་འགན་ཅིག་འཁུར་བྱས་བྱེད་དགོས་མ་གཏོགས་དེ་དེ་ལ་འགྲིག་མ་རེད། ང་དེ་ངལ་གསོ་རྒྱག་ཡ་གི་ཆེད་དུ་རྐུབ་བཀྱག་སྒང་བཞག་བཞག་མ་རེད་བ། ཚོད་ཐུབ་དེ་ང་ཚོ་གཅིག་པུ་སྐད་བཤད་ནས་ཐག་གཅོད་ཡོད་པ་འདྲ་བ། རྒྱ་ནག་གཞུང་ཕར་སྐད་ཆ་བཤད་དགོས་རེད། རྒྱལ་སྤྱིའི་ནང་ལོགས་ལ་ཕར་སྙོབ་ཐུབ་པ་བྱེད་དགོས་ཀྱི་རེད། མ་འོངས་པ་ང་ཚོས་བསམ་བློ་ག་རེ་བཏང་བ་ཡིན་ན་བོད་ཆོལ་ཁ་གསུམ་ལ་ཕན་ཐོགས་ཡ་གི་ཐབས་ཤེས་ཅིག་སྟོན་གྱི་རེད་མ་གཏོགས་གཅིག་གིས་ཆོལ་ཁ་གཅིག་གཅིག་པུ་ལ་ཕན་ཐོགས་ཡ་དེ་སྟོན་ཤེས་མཁན་མ་རེད། འགན་འཁྱེར་དེ་ཡིན་དུས་ཚང་མས་ཨ་ནི་ནང་ཁུལ་འཆམ་པོ་བྱེད། ཨ་ནི་སྤྱི་ཚོགས་དེ་དཀྲུག་ཡས་དེ་དགའ་པོ་ཞུ་འདུག་དེང་སང་སྤྱི་ཚོགས་དྲ་རྒྱ་ནང་མགོ་ཚོས་མཁན་མགོ་མ་ཚོས་མཁན་འདྲ་མ་འདྲ་དེ་འདྲ་བཤད་ཡོང་བྱེད། གནས་ཚུལ་ག་རེ་ཡིན་པ་ཡིན་ན་ང་ཚོ་ཡིན་པ་ཡིན་ན་འཛམ་བུ་གླིང་གནས་ཚུལ་ཆེ་ཁག་དེ་འདྲ་ཐོན་ཡོང་དུས་ཚགས་པར་བརྒྱུད་ལམ་གཅིག་གཅིག་པུ་ལྟ་གི་ཡོད་མ་རེད། བརྒྱུད་ལམ་གཅིག་དེ་མ་ལྟ་བརྒྱུད་ལམ་ཁ་ཤས་ཅིག་ལ་ཕར་ལྟ་བྱེད། ད་དེ་གནས་ཚུལ་ག་འདྲ་རེད་འདུག་ཨ་ནི་གཞི་ནས་ཡ་ད་དེ་འདྲ་བྱེད་རེད་ཤག་ཟེར་ཚོད་དཔག་བྱེད། ཨ་ནི་དཔྱད་པ་བྱེད་རིག་པ་བཏང་ནས་ཨོ་རྒྱ་ནག་ལ་འདི་བྱེད་ཡོང་གི་འདུག་ཨུ་རུ་སུ་འདི་བྱེད་ཡོང་གི་ཨ་མི་རི་ཀ་འདི་འདྲ་བྱེད་ཡོང་རྒྱ་གར་འདི་བྱེད་ཡོང་ད་ང་ཚོ་ག་རེ་བྱེད་དགོས་འདུག་ལབ་བསམ་བཏང་དགོས་པ། དེ་ཚོ་མ་ཤེས་ན་བསམ་བཏང་ཡ་ཡོད་མ་རེད་པ། བྱས་ཙང་གནས་ཚུལ་འདི་རྒྱ་ཆེ་ས་ནས་ཤེས་དགོས་པ། རྒྱ་ཆེ་ས་ནས་ཤེས་ན་བསམ་བློ་གཏོང་ཡ་དེ་གུ་ཡངས་ཡོང་གི་འདུག་བ། རྒྱ་ཆུང་ཆུང་ཡིན་མ་མ་ཤེས་པ་ཡིན་ན་བསམ་བློ་གཏོང་ཡ་དེ་གུ་དོག་ཆགས། ཆུང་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 དེ་ལ་འཁོན་བསྡད་བྱས་ཆེན་པོ་གི་ལས་དོན་སྒྲུབ་མ་ཐུབ་ཡ་གི་ཉེན་ཁ་འདྲ་བོ་དེ་ཡོད་པ་བཟོ་འདྲ་ཅིག་རེད། ད་ལྟ་བར་དུ་ཆགས་སུ་དེ་སླེབས་ནས། གྲོང་པ་36། གྲོང་པ་ག་ཚོད་རེད། 103་མ་རེད། གྲོང་པ་74། གྲོང་པ་74་ལབ་ཤག་འདི་ན། འདི་ས་གནས་འགོ་འཛིན་གྱི་རེད། ད་ཁྱེད་གཉིས་གྲངས་ཀ་གསུམ་གྱིས་ཡར་མར་བཅར་དགོས་འདུག་ཡར་འཕར་དགོས་འདུག་ག་རེ་བྱེད་དགོས་འདུག་གོང་ཚད་རྒྱབ་བྱས་གོང་ཚད་རྒྱབ་བྱས་མ་འོངས་པ་ཏག་ཏག་ཅིག་བཟོ་ཤག་གྲངས་ཀ་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གྲངས་ཀ་དེ་ང་ཚོ་ནང་སྲིད་ཀྱི་ཡར་སྤྲོད་དགོས་རེད་མ་གཏོགས་ནང་སྲིད་ཀྱི་མར་བཟོ་ཡས་ཡོད་མ་རེད་པ། ལྡི་ལི་ལ་མི་ག་ཚོད་ཡོད་རེད། ནང་སྲིད་ཀྱི་གྲངས་ཀ་རྒྱག་ཐུབ་མ་རེད་པ། དེ་དེའི་འགན་འཁྱེར་མཁན་གྱི་ལོ་རྟག་པར་རེ་བཞིན་མི་ག་ཚོད་གྲོངས་ཀྱི་འདུག་མི་ག་ཚོད་གསར་པ་སྐྱེས་སོང་། མི་ག་ཚོད་སྤོ་སོང་། ཕར་སྤོ་སོང་། མི་ག་ཚོད་ཚུར་སྤོ་སོང་། འདི་བྱས་ན་ང་ཚོ་ལོ་རྟག་པར་རེ་བཞིན་དཔེར་ན་ལྡི་ལི་གྲོང་སྡེ་ཡིན་ན་ལྡི་ལི་གྲོང་སྡེ་ད་ལོ་ལོ་ལ་ང་ཚོ་མི་འདི་ག་ཚོད་ཡོད་ཟེར་ལབ་ཡ་ཡོད་རེད། ཨ་ནི་བདེ་སྡུག་སྙན་སེང་ཞུ་དགོས་ཀྱི་ཡོད་ན་དཔེར་ན་ཁ་སང་མེན་པར་ས་ཆ་རྙོག་དྲ་ཡོད་རེད། མི་གྲངས་ཀ་ཁྱེར་ཤོག་ལབ་དུས་ཏག་ཏག་སྤྲད་ཡ་ཡོད་རེད། རྒྱ་གར་གཞུང་གིས་དྲི་བ་བཏང་ཡོང་གི་རེད་པ། ང་ཚོ་ལན་འདི་རྒྱ་གར་གཞུང་ལ་རྒྱག་དགོས་རེད་པ། དེ་ཡིན་དུས་གྲངས་ཀ་ཏག་ཏག་མ་རེད་དེ་ཨ་ནི་ཞུ་གཏུག་ཏག་ཏག་བྱེད་མ་ཐུབ་བྱས་ཨ་ནི་གྱོང་རག་ཡོང་ན། དེ་ང་ལ་གྱོང་རག་གི་ཡོད་མ་རེད། སྤེན་པ་ཚེ་རིང་གྱོང་རག་གི་ཡོད་མ་རེད། མི་མང་གྱོང་རག་གི་ཡོད་རེད་པ། དེ་ཡིན་དུས་གྲངས་ཀ་དེ་སྤྲད་པ་ལ་སྐྱོན་མི་འདུག་མི་ག་ཚོད་ཡོད་རེད། རྒྱལ་ཁབ་སུ་འདྲ་ཅིག་ན་གྲངས་ཀ་དགོས་ཀྱི་འདུག་བ། ང་ཚོས་དེ་རྒྱ་ཕྱིའི་དཔོན་རིགས་མང་པོ་ཐུག་གི་ཡོད་རེད། དང་པོ་ཁོ་རང་ནས་དྲི་བ་དྲིས་ཏེ་བཙན་བྱོལ་ནང་བོད་པ་ག་ཚོད་ཡོད་རེད། ད་ང་མགོ་ཚོས་ཀྱི་མེད་ལབ་ན་ངོ་ཚ་ཡ་རེད། ཏག་ཏག་ཅིག་ལབ་ཡ་མེད་ན། ཨ་ནི་གྲོང་སྡེ་གཅིག་ལ་མར་འགྲོ་ནས་རྒྱ་དཔོན་དེ་ལ་གྲངས་ཀ་ལབ་ཡ་མེད་ན། ད་གིན་ངས་རང་བདེན་ཚོགས་ཆུང་ལ་ལབ་ཡིན། རང་བདེན་ཚོགས་ཆུང་ལོ་རྟག་པར་རང་བདེན་ཚོགས་ཆུང་གི་དངུལ་བསྡུ་བསྡད་ཀྱི་ཡོད། དང་བླངས་དཔྱ་དངུལ་བསྡུ་བསྡད་ཀྱི་ཡོད། ད་ལོ་གཅིག་ནང་སྤྲད་མཁན་ག་ཚོད་འདུག་ན་ཁོ་ཏག་ཏག་ལབ་ཡ་ཡོད། རེད་བ། དེ་ཚོ་གྲངས་ཀ་དེ་གྲངས་ཀ་དེ་ཏག་ཏག་ཡོད་ན་ང་ཚོ་མིའི་གྲངས་ཀ་གཅིག་པོ་མ་རེད། ད་ལས་ཁུངས་རེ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 ་བྱས་ནས་ད་འདི་སྒང་ལ་ང་ཚོ་དཀའ་ལས་ཞེ་པོ་རྒྱག་གི་ཡོད། དེ་ཚོ་གྲངས་ཀ་དེ་ཧ་གོ་ན་ཨ་ནི་ལོ་10་15་སྔོན་གྱི་གྲངས་ཀ་ལྟ། འགྱུར་བ་ག་རེ་ག་རེ་འགྲོ་འདུག་ག་འདྲ་ག་འདྲ་འགྲོ་འདུག་ག་རེ་ཕྱིན་འགྲོ་འདུག་དེ་ཚོ་ཧ་གོ་སོང་ན། མ་འོངས་པ་ལོ་5་10་15་ལ་འགྱུར་བ་ག་རེ་འགྲོ་ས་རེད། ཚོད་དཔག་ཡག་པོ་བྱེད་ཐུབ་ཀྱི་རེད་བ། ཨ་ནི་འདིར་དཔག་པའི་གི་ཨ་ནི་སྲིད་ཇུས་སྒྲིག་ཨ་ནི་ལས་གཞི་མང་མང་སྒྲིག་སྲིད་ཇུས་སྒྲུབ་ཡག་གི་ཆེད་དུ་ག་རེ་སྒྲིག་དགོས་ཡོད་མེད་འགྲོ་སྟངས་འདྲ་པོ་དེ་འདུག་བྱས་ནས་འགྲོ་དགོས་པ། དེ་ཡིན་དུས་ཙམ་པ་གཞི་རིམ་གྱི་གནས་ཚུལ་དེ་བོད་མིའི་སྒྲིག་འཛུགས་ལ་མེད་ན་ཨ་ནི་ཐག་གཅོད་བྱེད་དགོས་ན་ཚོད་དཔག་ཚོད་དཔག་བྱས་ནས་ཐག་གཅོད་བྱེད་དགོས་ཐུག་གི་འདུག་ད་དེ་འདྲ་མེད་འགྲོ། མི་100་སྐོར་ཅིག་མེད་འགྲོ་ཟེར་ཡག་སོ། 150་ཡིན་ན་150། 151་ཡིན་ན་151་ཟེར་ན་ཧ་གོ་ན་འགྲིག་གི་འདུག་ད་ད་འདི་ཁྱེད་རང་ཚོ་ཚོགས་གཙོ་དང་ས་གནས་འགོ་འཛིན་བར་ལ་ཁྱིམ་ཚང་གསུམ་གྱི་གྲངས་ཀ་ཁྱད་པར་འགྲོ་གི་རེད། ཉི་མ་གཅིག་གཉིས་ཁྱད་པར་མི་འདུག་བ། ཁྱིམ་ཚང་གསུམ་གྱི་ནང་ལོགས་ལ་ཉུང་མཐར་མི་གསུམ་གསུམ་བརྩིས་པ་ཡིན་ན་མི་དགུ་གྲངས་ཀ་ཁྱད་པར་འགྲོ་སོང་བ། ཨ་ནི་ག་ཚོད་རེད་ལབ་ན་བོད་པ་ཚོ་ལ་ག་ཚོད་རེད་ལབ་ན་གྲངས་ཀ་ཏག་ཏག་ལབ་ཡ་ཡོད་མ་རེད། མང་པོ་རེད་ལབ། མང་པོ་ག་ཚོད་རེད་ལབ་ན་དེ་ནི་ལབ་ཡ་ཡོད། ཡང་མིན་ན་ཉུང་ཉུང་རེད་ལབ། ཉུང་ཉུང་ག་ཚོད་རེད་ལབ་ན་ལབ་ཡ་ཡོད། དེ་གྲངས་ཀ་དེ་ཏག་ཏག་བྱེད་དགོས་ཡོད་ན་སུ་རེད་ན་ཕར་འགྲེལ་བཤད་རྒྱབ་ན་རྒྱབ་བདེ་པོ་བྱེད། ཁོ་དེ་འདྲ་བྱས་ན་ད་ད་ལྟ་ཡང་ད་ལྟ་བོད་རིན་པོ་སྤྲུལ་སྐུ་དགོན་པ་མཆོད་མཇལ་བཅར་དགོས་རེད། ཨ་ནི་དེ་ནས་སྦིར་སྡེ་དགེ་གི་ཚོགས་ཁང་དང་དེ་གཉིས་ཀྱི་ལྟ་དགོས་ཡོད། ཨ་ནི་གསུམ་དེ་ཕྱེད་ཀ་མི་མང་ཚོགས་ཚོགས་དགོས་འདུག་ཨ་ནི་ཡང་ཞེ་པོ་ཆེན་པོ་ཆགས་འགྲོ་ན་ནི་ཡག་མི་འདུག་ཨ་ནི་ཁྱེད་ཚོ་དྲི་བ་ག་རེ་བཏང་ཡོད་མེད་ཕ་གིར་ཅིག་བཏང་བཞག་ན་ཨ་ནི་གཞན་པ་ལ་ཕན་པ་ཡོང་གི་རེད་བ། ཚང་མ་ལ་ཡང་དྲི་བ་ཁ་ཤས་ཁྱེད་རང་ཚོ་དྲི་བ་ཡོད་པ་ནང་བཞིན་མི་གཞན་པ་གི་བསམ་བློ་ནང་ལ་ཡོད་དྲིས་མ་ཐུབ་ཡོད་ན་མཉམ་དུ་ལན་རྒྱག་བྱ་བ་ཡིན་ན་ཚང་མ་ལ་མཉམ་དུ་ཕན་ཐོགས་རེད། དེ་འདྲ་བྱས་ན་རེད་བ། ཡ་ཡ་ཐུགས་རྗེ་ཆེ།